སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་སྐབས། སྤྱི་འཐུས་ཤིག་ལ་རྒྱ་ནག་གཞུང་ཚབ་ཀྱི་མི་སྣ་ཞིག་ཐུག་འཕྲད་བྱུང་ཡོད་མེད་ཀྱི་གནད་དོན་དང་འབྲེལ་ཏེ། གྲོས་ཚོགས་ནང་གླེང་སློང་ཤུགས་ཆེ་བྱུང་བར་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་གནས་ཚུལ་གཙང་མ་མ་བཟོས་ཀྱི་བར། སྤྱི་འཐུས་ཁག་ཅིག་ནས་གྲོས་ཚོགས་ནང་བཅར་རྒྱུ་མིན་པའི་སྐོར་ཚོགས་གཙོ་སྦྲེལ་པོར་སྙན་སེང་ཞུས་ཡོད་པར་བརྟེན། དེ་རིང་དངོས་གནས་བྱས་ན་སྐབས་17པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་གི་ལས་ཉིན་བཞི་པ་ཆགས་བསྡད་རེད། ཡིན་ན་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཁ་སང་ལས་རིམ་འགྲོ་སྟངས་ཀྱི་ཐོག་ནས། དེ་འདྲ་ནི་འབྲེལ་ཡོད་སྤྱི་འཐུས་ཁག་ཅིག་ཕེབས་ནས། ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་གནད་དོན་དེ་གཙང་མ་མ་བཟོས་བར་དུ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་གྱི་མེད་ཟེར་ནས། དེ་ད་ནི་ཚོགས་གཙོ་གཉིས་བཅར་ནས་བཀའ་མོལ་དེ་བྱུང་སོང་། དེ་འདི་ད་ནི་ང་ཚོ་བཅའ་ཁྲིམས་དོན་ཚན་བཤད་རྒྱུ་དོན་ཚན་49གི་ནང་གསེས་དང་པོའི་དགོངས་དོན་རྩ་འབོར་གསུམ་ཆ་གཉིས་མ་ལོངས་ན་ད་ལས་དོན་བརྩམས་ཆོག་གི་མི་འདུག་ཨ་ནི་དེའི་སྐབས་སུ་ལས་དོན་བརྩམས་ཆོག་པའི་གི་གནས་སྟངས་ག་འདྲ་ཆགས་སོང་ན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་རེད། ཚང་མ་ལ་ལན་ཕུལ་གྱི་ཡིན་ཟེར་ཞུ་ཡ་ཡིན། དེ་བཞིན་ད་རེས་ཀྱི་གནད་དོན་དེའི་ཐོག་ལ་བདེ་སྲུང་ལས་ཁུངས་ཀྱི་ངོས་ནས། ཁ་སང་གནད་དོན་དེ་གསལ་པོ་མ་ཆགས་བར་དུ་སུ་གཅིག་ནག་པོ་ཆགས་ཡག་གི་སྐད་ཆ་དེ་ཡོད་མ་རེད། ད་དེ་ཁོ་གསལ་པོ་ཆགས་ཡག་ལ་དུས་ཚོད་དེ་འགོར་སྲིད་པ་རེད་བ། དེའི་བར་དེ་ལ་གྲོས་ཚོགས་ཚོགས་བྱས་ལས་དོན་བསྒྲུབས་པ་ཡིན་ན་ང་ཚོ་སྤྱི་པ་ལ་འགན་ཅིག་མཉམ་དུ་འཁྱེར་བྱས་འགྲོ་ཐུབ་ཀྱི་ཡོད་རེད། ད་ལྟ་ད་བཀུར་འོས་སྤྱི་འཐུས་ཁག་ཅིག་གིས་ད་ལྟ་གསུངས་བཞག་པ་དེ་ད་ག་རང་གནས་ཀྱི་ཡིན། ང་ཚོ་གྲོས་ཚོགས་ཚོགས་ཐུབ་ས་མ་རེད་ཟེར་ནས་བཅར་གྱི་མེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ད་འདིའི་གྲུབ་འབྲས་ད་ལྟ་ང་ཚོ་རྩོད་ཞིབ་བྱས་པའི་གི་ཨ་ནི་གྲུབ་འབྲས་དེ་ཆ་ཚང་ཅིག་ཉི་མ་གཅིག་གཉིས་གསུམ་ག་ཚོད་འགོར་གྱི་ཡོད་པ་ཡིན་ནའི་ང་ཚོ་གང་མགྱོགས་མགྱོགས་འབད་བརྩོན་ཞུ་བསྡད་ཡོད། ཨ་ནི་འདིའི་ཐོག་ལ་ཡང་ཨ་ནི་ཅིག་གྲུབ་འབྲས་ཐོན་པ་དང་ཨ་ནི་གནས་ཚུལ་གསལ་པོ་ཆགས་ཡག་གི་རེ་བ་ཡོད་རེད་ཞེས་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ད་རེས་ཀྱི་གྲོས་ཚོགས་གནས་སྐབས་ཕྱིར་བཤོལ་བྱེད་དགོས་པའི་གནད་དོན་དེ་དང་འབྲེལ་བའི་སྐོར་གསར་འགོད་པས་སྤྱི་འཐུས་རྣམ་པ་ཁག་ཅིག་ལ་བཅར་འདྲི་ཞུ་ཐབས་བྱས་ཀྱང་མང་ཆེ་བས་དང་ལེན་གནང་མ་བྱུང་། ཡིན་ནའང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་དགོངས་ཚུལ་བརྗོད་དོན། ནས་འགྲིག་གི་རེད། དེ་འདི་གཙོ་བོ་མདོར་བསྡུས་ནས་མར་ཞུས་པ་ཡིན་ན། ལས་བསྡོམས་ཀྱི་ཆེད་དུ་སླེབས་པ་ཡིན། ལས་བསྡོམས་འབྱོར་མ་བཅུག་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་ང་རང་ཚོ་སྤྱི་འཐུས་ཀྱི་འགན་མ་འཁྱེར་བ་ཆགས་ཀྱི་འདུག་དེ་ཞུ་ཡ་ཡིན། ད་ཚོགས་ཡ་གི་རེ་བ་ཡོད་རེད་ཡོད་མ་རེད་ཟེར་དུས་ང་ཡི་གེ་བསྡད་ཀྱི་རེད། གཞན་པ་སླེབས་མ་སླེབས་ལྟ་ཡ་རེད་མ་གཏོགས་གཞན་པ་མ་སླེབས་ན་ཚོགས་ཐུབ་མ་རེད་བ། ཡིན་ནའི་ངེད་ཀྱི་རེ་བ་དང་ངེད་ཀྱི་འབོད་སྐུལ་དང་ངེད་ཀྱི་ཐབས་ཤེས་དེ་ག་རེ་ལབ་ན། གྲོས་ཚོགས་ཚོགས་ཐུབ་པ་ཅིག་བྱེད་ཨ། འདི་ང་ཚོ་མི་གཅིག་གཉིས་གལ་ཆེ་བརྩི་དགོས་རེད་པས། གྲོས་ཚོགས་འདི་དང་ལས་ཁུངས་ཀྱི་ལས་ཀ་འདི་གལ་ཆེ་བརྩི་དགོས་རེད་པས། ལྗིད་ཁོག་རྒྱག་ཡ་རེད་ད། འོ་དེ་ཡིན། དེ་ལགས་ཞུ་ཡ་གལ་མེད། དེ་དང་འབྲེལ་སྐབས་17པའི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པ་ནས་གྲོས་ཚོགས་གནས་སྐབས་རིང་ཕྱིར་བཤོལ་གནང་བའི་རྗེས། མདོ་སྨད་སྤྱི་འཐུས་དགུ་དང་དབུས་གཙང་སྤྱི་འཐུས་བརྒྱད། ཡུ་རོབ་སྤྱི་འཐུས་གཉིས། ཨོ་སི་ཀྲ་ཨེ་ཤི་ཡའི་སྤྱི་འཐུས་བཅས་ད་རེས་ཀྱི་གྲོས་ཚོགས་དང་སྟབས་བསྟུན་ནས་ཕེབས་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྐོ་ཕྱོགས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་དགོས་པའི་ཞུ་སྐུལ་གནང་མཁན་མི་མང་རྣམས་ཐུག་འཕྲད་དུ་ཕེབས་ཏེ། ཁོང་རྣམ་པ་དེར་ཕེབས་དགོས་དོན་ཡང་ཞུ་འབོད་ལས་འགུལ་བ་རྣམ་པར་རྒྱབ་སྐྱོར་དང་གུས་བརྩི་མཚོན་ཆེད་དུ་བཅར་བ་ཡིན་པ་སོགས་གོང་འཁོད་སྤྱི་འཐུས་རྣམ་པའི་སྐུ་ཚབ་ཚོས་གསུང་བཤད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།